ཚོགས་ཡོད་པའི་སོང་ཙང་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་ཕུལ་བའི་ཐོག་ནས། དེ་རིང་དཔལ་ལྡན་འབྲས་དཀར་དགོན་པའི་ཡ་གྱལ་མཁས་དབང་བློ་གསལ་གླིང་གི་ཁང་ཚན་24ནང་ཚན་དུ་གྱུར་པའི་རང་རེའི་དཔལ་ཆེན་བསྟན་པ་རྡོ་རྗེ་རིན་པོ་ཆེ་གི་སྐུ་ངལ་དོན་ཡོད་བྱ་བའི་ཐོག་ལ་ཆིབས་བསྒྱུར་བསྐྱངས་གནང་བའི་གི་ཁང་ཚན་གྲྭ་ཚང་གི་དཔལ་ལྡན་ཕྱག་མཛོད་ཁྲི་པ་དང་ཁང་ཚན་རིན་པོ་ཆེ་གི་སྤྱི་མཁན་རྗེ་མཆོག་དགེ་བཤེས་འཇམ་དབྱངས་མཚོ་ལགས་དང་། གཙོ་སྐྱོང་དགེ་བཤེས་མཁྱེན་རབ་དཔལ་འབར་མཆོག་གིས་གཙོས་པའི་བཀའ་རམས་པའི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་དགེ་འདུན་མི་མང་ཚང་མ་ལ་ཡང་ད་ངས་ནམ་རྒྱུན་ཁྱེད་རང་འཚམས་འདྲི་ཞུ་ཡ་དེ་རྒྱས་པ་ཞུ་གི་ཡོད། ཡིན་ནའི་དེ་རིང་ད་གཏམ་བཤད་བྱེད་ཡག་གི་དུས་ཚོད་དེ་སྐར་མ་10་མ་གཏོགས་མེད་པའི་སོང་ཙང་། ཨ་ནི་འཚམས་འདྲི་རྒྱས་པ་ཞུ་མ་དགོས་ཐོག་ནས་ཨ་ནི་དགེ་འདུན་མི་མང་ཚང་མ་ལ་ཡང་རྒྱལ་ཁབ་ལས་དོན་ཅིག་བཀའ་སློབ་བྱུང་བ་ཅིག་དང་། ཨ་ནི་2024ལོ་ཡི་དབང་དང་པོ་ཚན་ར་ངོས་ནས་ཨ་ནི་ང་རང་སྒེར་གྱི་ངོས་ནས་ཚང་མ་ལ་གུས་ཞབས་དང་ལྡན་པའི་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དུས་ཚོད་རིང་པོ་མེད་པའི་སོང་ཙང་ཨ་ནི། ལགས་སོ། ད་དུས་ཚོད་རིང་པོ་ཞུ་དེ་རྐྱེན་མེད་པའི་སོང་ཙང་ཨ་ནི་སྙིང་དོན་སྙིང་བསྡུས་ཤིག་འདུག་སེ་བྱས་འགྲོ་ཆོག་པ་བྱས། ཨ་ནི་ད་སྤྱིར་བཏང་ང་འདྲ་བོ་ཅིག་ཡང་རྣམ་པ་ཚོའི་མདུན་ལ་ཡང་མིའི་ངོས་ནས་དེ་རིང་འདིར་ཕེབས་བཞུགས་མཁན་བཀའ་རམས་པའི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་རྣམ་པ་མང་པོ་ཞེ་ཅིག་ཕེབས་ཤག་དེ་ཡིན་དུས་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོས་ཡག་གི་སྐད་ཆ་དེ་འདྲ་ཚོ་ག་གེ་བཤད་ཤེས་ཀྱི་མེད། ད་ཡིན་ནའི་དབུ་མ་དང་པོ་འཛིན་གྲྭ་གི་ཅིག་བཤད་དགོས་ཟེར་དུས་ཙམ་པ་ལ་ད་དབུ་མ་དང་པོ་འཛིན་གྲྭ་དང་མི་གཅིག་པ་ཡོད་མ་རེད། ཨ་ནི་དཔེ་ཆ་ཡག་ཤོས་དེ་ཤོག་ད་རིགས་ལམ་ཡག་ཤོས་དེ་ཤོག་ཟེར་ང་རང་མ་གཏོགས་འགྲོ་ས་ཡོད་མ་རེད། འོ་འདུག་བྱས་དེ་ནས། ཨ་ནི་ད་དེ་རིང་ནས་དེ་བཤད་དགོས་ཡ་དེ་གཙོ་བོ་དེ་མཐའ་དོན་གྱི་སྐོར་ལ་ཡང་བཤད་དགོས་ཡ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་མཐའ་དོན་གྱི་ཐོག་ལ་ཨ་ནི་རིང་པོ་རིང་པོ་ཞུ་མ་དགོས་པ་བྱས། ཨ་ནི་དོན་ཚན་འདྲ་བོ་ཅིག་མར་བསྡུས་པ་ཡིན་ན་དོན་ཚན་བདུན་གྱི་ནང་ལ་ཞུ་བཞག་ན་ནི་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་ལགས་སོ། དེ་ཞུ་ཡ་ཅིག་བྱས། དེ་ནས་ད་ད་ལྟ་དེ་རྩོམ་ཤོག་དབུ་ལ་ཡང་རྟེན་འབྲེལ་མཚོན་བྱེད་པ་ནི་ནམ་རྒྱུན་མཆོད་བརྗོད་བྲིས་ཡག་གི་ཕྱག་སྲོལ་བཟང་པོ་ཡོད་པ་ནང་བཞིན་ཡང་ཆགས། ཨ་ནི་མཆོད་བརྗོད་དེ་ག་རེ་ཡིན་ཟེར་ཞུ་བ་ཡིན་ན། ཐུབ་པའི་བསྟན་པ་སྤྱི་བོའི་གཙུག་ཏུ་བསྙེན། དཀར་བའི་ཚུལ་ཁྲིམས་རང་གི་སྲོག་ལྟར་སྲུང་། བློ་གྲོས་དཔལ་དང་ལྡན་ཅིང་གཞན་དོན་སྒོམ། མི་ནུབ་རྒྱལ་མཚན་འཛིན་ལ་གུས་པས་འདུད། འོ་དེ་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ལ་མཆོད་པ་བརྗོད་པ་ཆགས་བསྡད་ཡོད། འོ་དེ་ཞུ་ཡ་ཡིན། ད་དུས་ཚོད་ཞེ་དྲག་མེད་པའི་སོང་ཙང་ཨ་ནི་སྐད་ཆ་དེ་ཚོ་མགྱོགས་སུ་མགྱོགས་སུ་ཞུ་ཡ། ཨ་ནི་མགྱོགས་སུ་མགྱོགས་སུ་ཀློག་ཆོག་པ་བྱས་ཞུ་ཡ་ཡིན། ད་དོན་ཚན་བདུན་ཡོད་ཟེར་ཡག་གི་དོན་ཚན་དང་པོ་དེ་ག་རེ་ཡིན་ཟེར་ཞུ་བ་ཡིན་ན། ཨ་ནི་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་བཀོད་པ་དེ་ཆགས་བསྡད་ཡོད། དེ་ནས་ད་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་བཀོད་པ་ཡིན་ན་རིགས་པ་དེ་ག་རེ་ཡིན་ཟེར་ཞུ་བ་ཡིན་ན། གང་ཟག་ཆོས་ཅན་རང་བཞིན་གྱིས་གྲུབ་པ་མེད་དེ། རྣམ་བཅད་རྣམ་པ་བདུན་གྱི་སྒོ་ནས་དཔྱད་མཐའ་མེད་པའི་ཕྱིར་ཟེར་ཡག་དེ། ཨ་ནི་རྟགས་དེ་བྱས། ད་དེ་གི་དོན་འདྲ་བོ་བཞག་འདིའི་འོག་ལ་བཀོད་པ་ནང་བཞིན་རེད། ད་དེ་རེ་རེ་བཞིན་དུ་ཞུ་མ་དགོས་པ་བྱས། དཔེ་འདྲ་བོ་ཆ་བཞག་ན་ཤིང་རྟ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཤིང་རྟ་དེ་རང་གི་ཡན་ལག་དང་གཅིག་ཐ་དད་རྟེན་བརྟེན་པ་ཡན་ལག་དང་བཅས། ཡན་ལག་དང་ལྡན་པ་ཡན་ལག་ཚོགས་ཚང་བ་ནི་དབྱིབས་དང་བཅས་པ་རྣམ་པ་བདུན་པོ་གང་རུང་ཞིག་ལ། ད་མདོར་བསྡུས་ཏེ་ཞུས་པ་ཡིན་ན་ཤིང་རྟ་ཟེར་ཡ་དེ་ཕར་བཙལ་ག་འགྲོ་བ་ཡིན་ན་ལྟ་འདོད་ཟེར་ན་རྙེད་རྒྱུ་མེད་པའི་ཨ་ནི་དོན་དེ། ད་ང་རང་ཡིན་ན་དེ་འདྲ་ཞིག་ངོས་འཛིན་བྱས་བསྡད་ཀྱི་ཡོད། འོ་དེ་ཞུ་ཡ་ཡིན། ཨ་ནི་ཡིད་ཆེས་ལ་ཡང་རྣམ་པ་ཚོའི་ངོས་ནས་ད་དེ་ཡང་མ་འགྲིག་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་བྱིན་པ་རེ་བཀའ་བཀྱོན་གནང་ཡ་དེ་འདྲ་ག་རེ་གནང་ཡ་མེད་ལབ་པ་གནང་ཟེར་ཞུ་ཡ་ཡིན། དེ་ནས་དྲི་བ་དེ་དོན་ཚན་གཉིས་པ་དེ་མདོ་དང་བསྟན་བཅོས་ལ་གསུངས་ཚུལ་བཀོད་པ་དེ་ཆགས་བསྡད་ཡོད་རེད། ད་མདོ་དང་བསྟན་བཅོས་ལ་གསུངས་ཚུལ་བཀོད་པ་ཞེས་པའི་མདོ་དེ་ག་རེ་ངོས་འཛིན་བྱེད་དགོས་ཟེར་ཞུས་པ་ཡིན་ན། མདོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་མདོ་ནང་ལོགས་ལ་བདག་ཅེས་གཟུགས་བདག་མ་ཡིན། བདག་གཟུགས་ལ་ལྟོས་པ་མ་ཡིན། གཟུགས་ལ་བདག་མེད། བདག་ལ་གཟུགས་མེད་ཟེར་ཡ་དེ། ཨ་ནི་མདོ་དེ་དེ་ངོས་འཛིན་བྱེད་དགོས། ད་དེ་མདོ་བཞིའི་ནང་ལོགས་ལ་ཡང་མཐའ་བཞི་བསྟན་ཡོད་པ་ཅིག་ཡང་ངོས་འཛིན་བྱེད་ཀྱི་ཡོད། འོ་དེ་ཞུ་ཡ་གཅིག་བྱས། དེ་ནས་མཐའ་བཞི་དེ་ག་རང་ལ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལོགས་ལ་ཡང་ད་ཨ་ནི་ཕུང་པོའི་ཕུང་པོ་ལས་གཞན་མེད། དེ་ལ་ཕུང་པོ་དེ་ལས་མེད། དེ་བཞིན་གཤེགས་པ་ཕུང་དེ་མེད། དེ་བཞིན་གཤེགས་པ་འགའ་ཞིག་ཡིན་ཟེར་ཡ་གི་ཤོ་ལོ་ཀ་གཅིག་གི་ནང་ལོགས་ལ་ཡང་མཐའ་གཅིག་ཡང་སྟོན་བྱས། མཐའ་ལྔ་ཡོད་པ་ཅིག་ཡང་ངོས་འཛིན་བྱེད་ཀྱི་ཡོད། འོ་དེ་ཞུ་ཡ་གཅིག་བྱས། དེ་ནས། ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ཀྱིས་ཡང་ད་ངེས་ཀྱི་དང་ཚོགས་པ་གཉིས་ཡར་བཅུག་ནས་དེ་ཐེམ་སྣོན་པའི་ནང་སྦྱར་ནས་མཐའ་བདུན་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། འོ་དེ་ཞུ་ཡ་གཅིག་བྱས། དེ་ནས་ད་དོན་ཚན་གསུམ་པ་དེ་ཨ་ནི་མཐའ་བཞི་སོགས་བསྟན་པའི་དགོས་པ་བཤད་པ་ཟེར་ཡ་དེ་རེད། ད་གོང་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མཐའ་བཞི་གསུང་དགོས་ཡ་དང་དེ་མཐའ་སངས་རྒྱས་བཅོམ་ལྡན་འདས་མཐའ་བཞི་ལ་སོགས་པ་དེ་གིས་གསུང་དགོས་ཡ་དེ་དགོས་པ་དེ་ག་རེ་ཡིན་ཟེར་ནས་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་ལ་མཐའ་བཞི་གསུང་ཡ་དེ་ཨ་ནི་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་གིས་བཀག་ཡ་གི་ཆེད་དུ་ཨ་ནི་གསུངས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། འོ་དེ་ཞུ་ཡ་གཅིག་བྱས། དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རྩ་བ་ཤེས་རབ་ནང་ལོགས་ལ་ཡང་ད་མཐའ་གཅིག་ཡར་སྣོན་བྱས་ནས་གསུང་ཡ་དེ་བྱེ་བྲག་སྨྲ་བ་དང་མུ་སྟེགས་པ་ལ་སོགས་པ་དེ་གིས་བཀག་ཡ་གི་ཆེད་དུ་འདུག་སེ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཞུ་ཡ་དང་དེ་ནས་ད་དེ་ནས་དཔལ་ལྡན་ཟླ་བ་གྲགས་པའི་ཚོགས་པ་དེ་གིས་འདུག་སེ་སྣོན་ཅིག་ཡར་གསུང་ཡ་དེ་ཨ་ནི་ད་ལྟ་དེ་རང་རྒྱུད་པ་ལ་སོགས་པ་དེ་གིས་བཀག་ཡ་གི་ཆེད་དུ་འདུག་སེ་ངོས་འཛིན་བྱེད་ཀྱི་ཡོད། འོ་དེ་ཞུ་ཡ་གཅིག་བྱས། དེ་ནས། ད་ད་ལྟ་དེ་ཨ་ནི་དོན་ཚན་བཞི་པ་འདྲ་པོ་དེ་ཨ་ནི་མཐའ་དོན་གྱི་བདག་མེད་སྒྲུབ་པའི་རིགས་པའི་མཐའ་དོན་གྱི་བདག་མེད་སྒྲུབ་པའི་ཨ་ནི་སྒྲུབ་བྱེད་ཡིན་ཚུལ་ཟེར་ཡ་དེ་རེད། ད་དེ་ག་རེ་ཡིན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཞེས་ཞུས་པ་ཡིན་ན། བདག་མེད་སྒྲུབ་པའི་རིགས་པ་དེ་སྤྱིར་བཏང་བདག་མེད་སྒྲུབ་པའི་རིགས་པ་དེ་ད་ག་རེ་ཞུ་དགོས་རེད། རྟེན་འབྲེལ་གྱི་རིགས་པ་དང་ཨ་ནི་གཅིག་དུ་བྲལ་གྱི་རིགས་པ་ལ་སོགས་པ་ད་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ད་མང་པོ་ཅིག་ཧ་ཅང་བསྡུས་ནས་བཀོད་པ་ཡིན་ན་ཨ་ནི་དཀའ་བ་དང་ཧ་ཅང་མང་ན། ངག་ནས་བསྡུས་པ་བཀོད་པ་ཡིན་ན། ཨ་ནི་ཚིགས་སུ་གྱུར་པ། ཨ་ནི་དེ་ཡང་འཇམ་དཔལ་དབང་ཙོང་ཁ་པ་ཆེན་པོའི་གསུང་ལམ་རིམ་ཆེན་མོའི་ནང་ལོགས་ལ་ཡང་ཨ་ནི་གསུངས་པ་ནང་བཞིན་དེ་དེ་བཞིན་དུ་རྣམ་པ་ཚོ་གཟིགས་གནང་རོགས་གནང་ཞེས་ཞུ་ཡིན། ད་དེ་མར་རྒྱས་བཤད་ཞུ་བསྡད་ན། ལགས་སོ། འོང་རྒྱུ་ཞུ་ཡ་ཅིག་བྱས། དེ་ནས་ད་དོན་ཚན་ལྔ་པ་ཟེར་བ་དེ་ཞུས་པ་ཡིན་ན། ཨ་ནི་དོན་ཚན་ལྔ་པ་དེ་ཨ་ནི་ཐ་སྙད་དང་གཅིག་ཏུ་འདོད་དང་གནོད་བྱེད་ཚང་བའི་རྟགས་སུ་འདོད་ཚུལ་ཟེར་ཡ་དེ་ཆགས་བསྡད་ཡོད། ཨ་ནི་ཐ་སྙད་དཔེར་ན་ད་བདེན་གྲུབ་གཅིག་ཏུ་ལྟ་བ་དང་ཐ་དད་དུ་ལྟ་བ་སོགས་ཐ་སྙད་དེ་བྱས། ཨ་ནི་དེ་ལ་མི་མཐུན་པའི་གི་ད་ཨ་ནི་ཕྱོགས་གཉིས་འདྲ་པོ་ཞིག་ཡོང་བསྡད་ཀྱི་འདུག་ཨ་ནི་མི་མཐུན་པའི་གི་ཕྱོགས་གཉིས་དེ་ད་ལྟ་རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན་ནང་ལོགས་གསུང་ཡ་གཅིག་དང་། ཨ་ནི་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལོགས་ལ་ཡང་གསུང་ཡ་ཨ་ནི་གཉིས་ཡོང་བསྡད་འདུག་ཨ་ནི་ད་འདི་གའི་དེ་ཡང་རྣམ་པ་ཚོ་གཟིགས་མཁན་གཟིགས་མཁན་ནང་ལོགས་ཀྱི་ཡང་དེ་འགྲེལ་བཤད་ཞུ་བསྡད་ན་མང་པོ་ཅིག་འགོར་འགྲོ་ས་རེད། འོང་འདི་ཞུ་ཡ་གཅིག་བྱས། ད་དོན་ཚན་དྲུག་པ་དེ་ཨ་ནི་ད་སྐབས་བབ་ཀྱི་དོགས་གཅོད་འདྲ་པོ་ཆགས་བསྡད་ཡོད། ད་དོགས་གཅོད་འདི་ནང་ལོགས་ཁག་དྲུག་འདུག་སེ་བཀོད་བཞག་ཡོད། དེ་ཡིན་དུས་དོགས་གཅོད་ཁག་དྲུག་པ་དེ་རེ་རེ་བྱས་ནས་ཞུ་བསྡད་ན་དུས་ཚོད་མེད་པའི་སོང་ཙང་། ཨ་ནི་ད་ལྟ་དང་པོ་དེ་དོགས་གཅོད་དང་པོ་དེ་གཅིག་དང་པོ་དང་ཐ་མ་གཉིས་དེ་གནད་འགག་འདྲ་པོ་བརྩིས་བྱས་འདུག་སེ་བཀོད་བཞག་པ་ཡིན། རྩ་བའི་རྣམ་པ་ཚོ་ངོས་ནས་དོགས་གཅོད་དྲུག་པ་དེ་གཟིགས་བྱས། ཨ་ནི་དེ་ལ་ཡང་ད་ང་རང་གིས་ཧ་མ་གོ་རྒྱུ། ད་ང་རང་གིས་བསམ་བློ་བཏང་དཔྱད་པ་འདྲ་པོ་ཞིག་བྱས་པའི་ཁུལ་རེད། དཔྱད་པ་བྱས་བསམ་བློ་བཏང་དེ་ན་ཧ་མ་གོ་རྒྱུ་དེ་ཨ་ནི་དོགས་གཅོད་བཀོད་བཞག་ཡིན། དེ་རྣམ་པ་ཚོའི་ངོས་ནས་འདི་རྗེས་ལ་བཀའ་ལན་གནང་རོགས་གནང་ཟེར་ཅིག་གོ་སྒྲིག་ཞུ་ཡ་ཡིན། ད་དོགས་གཅོད་དང་པོ་སུ་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི་གང་ཟག་གི་བདག་མེད་ཐ་དད་དུ་མ་གྲུབ་པའི་རྟགས་ཀྱིས་ཨ་ནི་གང་ཟག་བདག་མེད་སྒྲུབ་པའི་ཕྱི་རྒོལ་ཡང་དག་དེ་གིས་སྟོང་ཉིད་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། འདི་བྱས། ད་སྤྱིར་བཏང་སྟོང་ཉིད་རྟོགས་གསུངས་འདུག་ག་བ་ཡིན་ཡང་མ་རྟོགས་གསུངས་འདུག་ག་བ། གལ་སྲིད་སྟོང་ཉིད་རྟོགས་ལབ་པ་ཡིན་ན་ཨ་ནི་རྟགས་དེ་སྟོང་ཉིད་གསལ་སྒྲུབ་ཀྱི་རྟགས་ཡང་དག་མ་ཡིན་པ་ཆགས་འགྲོ་བ། ཨ་ནི་ཡང་མ་རྟོགས་ཟེར་ལབ་པ་ཡིན་ན་ཨ་ནི་རྟོགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་གང་ཟག་རྣམ་བཅད་རྣམ་པ་དོན་དུ་བརྩི་བའི་ཚེ་ཨ་ནི་མི་ཉན་པ་ཆགས་འགྲོ་བ། ཨ་ནི་འདི་ཡིན་པའི་ཡིན་སྟངས་ག་རེ་རེད་ཟེར་ན། གང་ཟག་བདེན་མེད་སྒྲུབ་པའི་གང་ཟག་བདེན་མེད་གཉིས་པའི་ཨ་ནི་དོན་དེ་རྗེ་རིན་པོ་ཆེ་གིས་ལེགས་བཤད་སྙིང་པོ་ཤོག་གྲངས་211ནང་ལོགས་གསུངས་པ། འོ་དེ་ག་འདྲ་ག་འདྲ་ཡིན་ན་ཟེར་འོ་དེ་ཞུ་ཡ་ཅིག་བྱས། དེ་ནས་ད་དེ་ནས་མར་སྐར་མ་ཁ་ཤས་ཤིག་མ་ལྷག་སོང་། ད་སྐར་མ་གཉིས་ཙམ་མ་གཏོགས་ལྷག་སོང་། དེ་ཡིན་དུས་ད་སྡོམ་འདྲ་བོ་ཞིག་བརྒྱབ་ནས་ཞུ་ཆོག་པ་བྱས། ད་སྡོམ་འདྲ་བོ་ཞིག་བརྒྱབ་ནས་ཞུས་པ་ཡིན་ན་ཨ་ནི་དོན་ཚན་བདུན་པ་དེ་ག་རེ་ཡིན་ཟེར་བྱས་ནས་ཞུས་པ་ཡིན་ན། ཨ་ནི་ད་ལྟ་འདི་ཡིན་ག་རེ་ཞུ་དགོས་རེད། བཀའ་བབས་ཀྱི་ཡིག་ཆ་བཞེད་ཚུལ་མི་འདྲ་བ་བཀོད་པ་དང་བདུན་ནོ་ཟེར་ཡ། ད་བཀའ་བབས་ཀྱི་བཞེད་ཚུལ་ཡིག་ཆ་མི་འདྲ་བ་བཀོད་པ་དང་བདུན་ནོ་ཟེར་ཡ་དེ་ཨ་ནི་ད་ཤོག་གྲངས་དྲུག་པ་མ་གི་ཐ་མ་ཐ་མ་དེ་བཀོད་བཞག་པ་རེད། ཨ་ནི་ད་བཀའ་བབས་ཀྱི་དོགས་གཅོད་དེ་ག་རེ་ཡིན་ཟེར་བྱས་ནས་ཞུས་པ་ཡིན་ན། ཨ་ནི་མདོ་སྔགས་རབ་འབྱམས་པ་པཎ་ཆེན་ཐམས་ཅད་མཁྱེན་པའི་གི་ད་ཨ་ནི་གསུང་མ་གཏོགས་ཨ་ནི་གཞན་ཡིག་ཆ་ཕལ་ཆེ་བ་གི་ནང་ལོགས་ལ་ཡང་རྟེན་འབྲེལ་གྱི་རྟགས་ཀྱིས་མྱུ་གུ་བདེན་མེད་དུ་སྒྲུབ་པའི་ཕྱི་རྒོལ་ཡང་དག་དེ་གིས་སྟོང་ཉིད་རྟོགས་པ་ཞིག་ཡོད་པ། ཨ་ནི་ང་ཚོས་ད་ལྟ་པཎ་ཆེན་ཐམས་ཅད་མཁྱེན་པའི་གི་སྟོང་ཉིད་མ་རྟོགས་པ་ཞིག་ཡོད་པ། ཨ་ནི་འདི་བཞེད་དགོས་ཡ་གི་གནས་སྟངས་ག་འདྲ་ག་འདྲ་ཆགས་དགོས་ན་འོ་དེ་ཞུ་ཡ་གཅིག་བྱས། ད་ནང་བཞིན་གྱི་ད་ལྟ་དེ། བདེན་འཛིན་ཆོས་ཅན་ལོག་ཤེས་ཡིན་ཏེ། ཨ་ནི་རང་གི་སྤྱོད་ཡུལ་ལ་འཁྲུལ་པའི་བློ་ཡིན་པའི་ཕྱིར་ཟེར་ཡག་གི་རྟགས་དེ་སྟོང་ཉིད་གསལ་སྒྲུབ་ཀྱི་རྟགས་ཡང་དག་རེད་དམ་མ་རེད། འོ་དེ་ད་སྙིང་དོན་འདྲ་བོ་ཞུས་པ་ཡིན་ན་དེ་འདྲ་ཅིག་མིན་འགྲོ། ཨ་ནི་ད་ད་ལྟ་ག་ཞུ་དགོས། ད་རྩོམ་ཤོག་འདྲ་བོ་དེ་རིང་བཤད་ཡག་གི་དུས་ཚོད་རིང་པོ་མེད་པའི་སོང་ཙང་། ཨ་ནི་སྐར་མ་10ནང་ལ་སྡོམ་རྒྱག་དགོས་པའི་སོང་ཙང་། སྙིང་དོན་འདྲ་བོ་ཞུས་པ་ཡིན། ཞུ་ཡག་གི་དེ་འདྲ་ཅིག་ཡིན། ཨ་ནི་དེ་ནས་ད་ཕལ་ཆེར་དེ་འདྲའི་འདྲ་བོ་ཞིག་མིན་འགྲོ། ཨ་ནི་ད་ཡང་དེ་དང་འབྲེལ་བའི་ཐོག་ནས་གལ་སྲིད་ལྷག་ཡོད་པ་དང་དེ་འདྲའི་གནད་འགག་ཆེན་པོ་དེ་འདྲ་ལྷག་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོ་ཡང་ཁག་ཅིག་གིས་མཁྱེན་རྟོགས་དགོས་པ་ཡང་ནི་ད་ལྟ་ང་རང་གིས་ད་ལྟ་བཀྲ་ཤིས་ཊི་བེ་ཊན་ལ་ཡི་རུ་གྲུབ་ཅིག་འོ་དེ་བརྒྱུད་ནས་ཞུ་ཆོག་ཅེས་ཞུ་ཡ་ཡིན། དེ་ནས་མཐའ་དོན་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་རེད་འདུག་པ། ཨ་ནི་རེད་འདུག་པའི་བཀྲ་ཤིས་སྨོན་ལམ་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་།